རྣམ་པ་ཚོ་ལོ་གསར་ལ་ཡ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2153། མེ་རྟ་ལོའི་གནམ་ལོ་གསར་ཚེས་ལ། བོད་འབངས་ལྷ་སྡེ་མི་སྡེ་ཡོངས་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། སྐུ་ཚེ་ཡུན་རིང་བརྟན་ཞིང་མཛད་འཕྲིན་མཐའ་དག་ཡར་ངོའི་ཟླ་བཞིན་རྒྱས་པའི་བཀྲ་ཤིས་སྨོན་འདུན་སྙིང་ཁོང་ནས་ཞུ་བཞིན་ཡོད། རྒན་རྒོན་སྐུ་ཚེ་བརྟན་ཞིང་གཞོན་དར་བློ་རིག་བཀྲ་བའི་བཀྲ་ཤིས་ཤོག། འབྲུ་རིགས་སྣ་ལྔ་འཛོམས་ཤིང་ལུས་སེམས་བདེ་བར་གནས་པའི་བཀྲ་ཤིས་ཤོག། དགེ་སྦྱོར་མཛད་འཕྲིན་རྒྱས་ཤིང་ཡུལ་ལུང་ཞི་བདེར་འཁོད་པའི་བཀྲ་ཤིས་ཤོག། རྒྱུ་ནོར་ལོངས་སྤྱོད་འཕེལ་ཞིང་དགའ་བདེའི་དཔལ་ལ་རོལ་བའི་བཀྲ་ཤིས་ཤོག། ཆོས་མགོ་རི་ལས་མཐོ་ཞིང་ཆོས་རྒྱལ་མེས་དབོན་བཀུར་བའི་བཀྲ་ཤིས་ཤོག། ཕ་སྐད་དར་སོ་ཆེ་ཞིང་ཐུན་མིན་ཞབས་རྗེས་དྲན་པའི་བཀྲ་ཤིས་ཤོག། མདོར་ན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། དུས་བཟང་ད་ཚོད་སླར་ཡང་མཇལ་བའི་བཀྲ་ཤིས་སྨོན་ལམ་ཞུ།